ཨ་རིའི་སྲིད་འཛིན་འོས་མི་ཌོ་ནལ་ཁྲམ་གྱིས་བྷའི་ཌེན་གྱིས་ཨ་རི་དང་མེག་སི་ཀོ་ས་མཚམས་ཀྱི་སྟངས་འཛིན་སྦོ་ལུག་བཅུག་ཟིན་པ་རེད་ཅེས་སྐྱོན་བརྗོད་བྱས་ཤག། It's all unsustainable. གནད་དོན་དེ་དག་ཚང་མ་རྒྱུན་གནས་ཐུབ་པ་ཞིག་མ་རེད་དེ། བྷའི་ཌེན་གྱི་བྱེད་སྟངས་དེ་སྟེས་དབང་ཞིག་རྩ་བ་ནས་མ་རེད། དེ་ནི་ང་ཚོ་བདག་དབང་དང་མཐའ་མཚམས་ལ་རྐང་བཙུགས་ནས་དོ་ཕོག་བཏང་བ་ཞིག་རེད། གང་ལྟར་གནས་སྟངས་དེ་འདྲ་ཆགས་བཅུག་པའི་རྒྱུ་རྐྱེན་དེ་ཡང་ངས་བསམ་ན་ཁོ་ཚོ་ལ་འོས་ཤོག་ཐོབ་ཐབས་ཆེད་དུ་ཡིན་སྲིད་པ་རེད་བསམ་གྱི་འདུག། Probably votes. གཞན་ཡང་ཌོ་ནལ་ཁྲམ་གྱིས་ཁྲིམས་འགལ་གྱི་གནས་སྤོ་ཡུལ་མི་འགོག་ཐབས་ཆེད་དུ་ཕྱི་མིའི་གཞིས་ཆགས་ཚོས་སོ་སོའི་རྒྱལ་ཁབ་ཀྱི་གཞུང་གིས་ཐག་གཅོད་གང་བྱས་པ་དེ་ལ་རྒྱབ་སྐྱོར་ཡོད་པ་བརྗོད་འདུག། If China or some གལ་སྲིད་རྒྱ་ནག་དང་ཡང་ན་རྒྱལ་ཁབ་གཞན་ཚོས་ཡག་པོ་མ་བྱས་པ་ཡིན་ན་ང་ཚོས་སྒོ་ཁྲལ་གྱི་ཐབས་ལམ་ཐོག་ནས་ཉེས་ཆད་ནན་མོ་བཀལ་རྒྱུ་ཡིན། ཟླ་བ་འདིའི་ནང་ལ་བྷའི་ཌེན་གཞུང་གིས་མེག་སི་ཀོ་ས་མཚམས་ཀྱི་སྐྱབས་བཅོལ་སྙན་ཞུ་བཀག་སྟེ་དགོས་ངེས་ཅན་གྱི་གནས་སྤོ་ཡུལ་མི་ཡི་ཐད་ཀྱི་བཅོས་བསྒྱུར་དེ་བཞིན་ཀྲམ་གྱི་དཀྲོག་གཏམ་ལ་བསྟུན་དགོས་དོན་མེད་ཅེས་བརྗོད་འདུག། While we fight for ང་ཚོ་གནས་སྤོ་ཡུལ་མི་ཡི་སྲིད་ཇུས་ལ་འགྱུར་བ་གཏོང་དུས། ཌོ་ནལ་ཁྲམ་གྱིས་གནས་སྤོ་ཡུལ་མི་དེ་ཚོ་བཙན་གཡེམ་བྱེད་མཁན་དང་མི་གསོད་མཁན་དེ་ཚོ་མི་མ་རེད། ང་ཚོ་རྒྱལ་ཁབ་ཀྱི་ཟུངས་ཁྲག་ནང་ལ་དུག་གཏོང་མཁན་རེད་ཅེས་བཤད་ཀྱི་ཡོད་རེད། ལྷན་རྒྱས་ཐུགས་བསམ་བཞེས་དང་། སྲིད་འཛིན་ཟུར་པ་དེ་ལ་མི་ཁ་ཅིག་ལ་དབང་བའི་རྒྱལ་ཁབ་ཅིག་དགོས་ཀྱི་རེད། ང་ཚོ་ལ་དགོས་པ་དེ་ང་ཚོ་ཚང་མ་ལ་དབང་བའི་རྒྱལ་ཁབ་ཅིག་རེད། We want a country for all of us. བྷའི་ཌེན་གྱིས་ཌོ་ནལ་ཁྲམ་གྱི་གནས་སྤོ་ཡུལ་མིའི་ཐད་ཀྱི་སྐད་ཆ་དེ་ཨ་རི་ཡི་རྒྱལ་ཁབ་བཙུགས་པའི་དགོངས་དོན་དང་མཐུན་གྱི་མི་འདུག་ཅེས་བརྗོད་འདུག། You represent ཁྱེད་ཚོ་ང་ཚོ་རྒྱལ་ཁབ་འདི་བཞིན་གནས་སྤོ་ཡུལ་མི་ཡིས་སྐྱོང་བའི་རྒྱལ་ཁབ་ཅིག་དང་ཕུགས་བསམ་གྱི་རྒྱལ་ཁབ་ཅིག་རང་དབང་གི་རྒྱལ་ཁབ་ཅིག་ཡིན་པའི་ངོ་བོ་དེ་མཚོན་གྱི་ཡོད་རེད། འདི་ནི་ང་ཚོ་ཐུན་མོང་ལ་དབང་བའི་ཨ་མེ་རི་ཀ་རེད། ཌོ་ནལ་ཁྲམ་ལ་ཉེས་འཛུགས་ཕོག་པའི་རྗེས་སུ་ནེ་ཝ་ཌ་མངའ་སྡེ་ཡི་འདུ་འཛོམས་ཤིག་གི་ཐོག་ལ་ཁོང་ལ་ཁྲིམས་ཆད་བཅད་པ་དེ་བྷའི་ཌེན་གྱིས་ས་མཚམས་ཀྱི་གནད་དོན་དེ་ཅི་བྱ་གཏོལ་མེད་ཆགས་ནས་ཁྲིམས་འཛིན་གྱི་མ་ལག་དེ་མཚོན་ཆ་ཅན་དུ་འགྱུར་བའི་མཇུག་འབྲས་ཤིག་རེད་ཅེས་བརྗོད་འདུག། This is the worst border. འཛམ་བུ་གླིང་གི་ལོ་རྒྱུས་ནང་ལ་ས་མཚམས་ཐབས་སྐྱོ་ཤོས་དེ་ཆགས་ཡོད་རེད། ཐ་ན་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོ་ཡི་ནང་ལ་ཡང་འདི་འདྲའི་ཐབས་སྐྱོ་བ་ཞིག་ཡོད་མ་རེད། དེ་བཞིན་འཛམ་བུ་གླིང་གི་ཐོག་ལ་ང་ཚོ་ནང་བཞིན་ཁྲིམས་འཛིན་མཚོན་ཆ་ཅན་དུ་གྱུར་ནས་སྲིད་འཛིན་འོས་མི་ཞིག་ལ་ཉེས་འཛུགས་བྱེད་མཁན་གྱི་རྒྱལ་ཁབ་ཞིག་ཡོད་མ་རེད། Go after political candidates like we have either. ཉེ་ལམ་མི་མང་འདོད་བློ་རྟོག་ཞིབ་བྱས་པ་ལྟར་ན་ཨ་རི་བ་གསུམ་ཆ་གཅིག་ཙམ་གྱིས་གནས་སྤོ་ཡུལ་མི་ཡི་ནག་ཉེས་བསགས་པའི་ཉེན་ཁ་ཆེན་པོ་ཡོད་པ་འདོད་ཀྱི་ཡོད་ཅིང་། གྲངས་འབོར་དེ་བཞིན་2017ལོ་དང་བསྡུར་ན་བརྒྱ་ཆ་19ཇེ་མང་དུ་ཕྱིན་ཡོད་པ་རེད། གོང་ཞུས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་སི་ཀཱ་ཏི་སི་ཏེན་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན།